སང་ང་ཚོ་འདི་བཤེས་གཉེན་བསྟེན་ཚུལ་གྱི་ཁྲིད་བཤད་པའི་སྐབས་རེད། ཕྱིའི་སྔོན་འགྲོའི་ནང་ནས་དྲུག་པ་བཤེས་གཉེན་བསྟེན་ཚུལ་གྱི་རྣམ་གཞག་སྐོར། བཤེས་གཉེན་བསྟེན་ཚུལ་གྱི་རྣམ་གཞག་དེའི་ནང་ནས་གལ་ཆེ་ཤོས་དེ་ག་རེ་ཟེར་དུས་སྒང་ལ་བླ་མ་རེད། བླ་མ་མེད་པའི་སྔ་རོལ་ན་སངས་རྒྱས་ཞེས་པའི་མིང་ཡང་མེད་གསུངས་པ་རེད། བླ་མ་ལ་མ་བསྟེན་པའི་སངས་རྒྱས་གོ་འཕང་ཐོབ་ཡས་ཡོད་མ་རེད། བླ་མ་ཟེར་ན་དགེ་རྒན་རེད། ཁྱེད་རང་གིས་བླ་མ་ཟེར་དུས་སྒང་ལ་དགེ་རྒན་དེ་ལ་ཟེར་གི་རེད། དེ་ཡིན་དུས་སྒང་ལ་དགེ་རྒན་ཞིག་མ་བསྟེན་པ། དགེ་བའི་བཤེས་གཉེན་ཞིག་མ་བསྟེན་པ་སངས་རྒྱས་ས་ལ་འགྲོ་ཐུབ་ཡས་ཡོད་མ་རེད། ཁ་སང་བཤད་པ་ནང་བཞིན་བྱས་ནས། དེའི་ནང་ནས་ཀྱང་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་འཛུལ་མཁན་དེ་འདྲ་ཡིན་ན། དབང་ལུང་མན་ངག་ཡོངས་སུ་རྫོགས་པ་ཐམས་ཅད་ཞུ་སའི་གི་བླ་མ་ཅིག་ཡོད་རེད་བ། འོ་དེ་འདྲ་བའི་བླ་མ་དེ་དང་པོ་མ་ཞུ་སྔོན་ལ། བླ་མ་བརྟག་ལ་མཁས། བརྟག་པ་བྱེད་དགོས་རེད། དཔྱད་པ་བྱེད་དགོས་རེད། དཔྱད་པ་བྱས་ནས་དེ་ནས་བླ་མ་ཐེངས་གཅིག་བསྟེན་ཚར་སོང་ན་བླ་མ་བསྟེན་ལ་མཁས། བླ་མ་ཡག་པོ་བསྟེན་དགོས་རེད་ད། འོ་དེ་བསྟེན་པ་ལ་ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་བསྟེན་དགོས་ཀྱི་རེད། ཐ་མ་བླ་མའི་དགོངས་སྤྱོད་དང་མཉམ་པ་ཅིག་དགོས་ཀྱི་རེད། འོ་ད་དེའི་རྣམ་གཞག་དེ་བཤད། དེ་ཁ་སང་ད་མདོ་ཚིག་ཁ་ཤས་ཀྱིས་ག་འདྲ་སླེབས་སོང་། སོ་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 དངོས་གནས་ཆོས་ཉམས་ལེན་ཡག་པོ་བྱེད་མཁན་ཅིག་ཡིན་ན། བླ་མའི་གི་བཀའ་ཅི་གསུང་བཀའ་སྒྲུབ་ཞུ་གི་རེད། ད་ག་ནང་བཞིན་བླ་མའི་གི་ཞབས་ཏོག་སྒྲུབ་ཐུབ་ཀྱི་རེད། དེ་ཙམ་མ་ཟད་བླ་མའི་དགོངས་པ་དང་། བླ་མའི་དགོངས་སྤྱོད་ག་རེ་ཡིན་པ་དེ་ཡང་མངོན་སུམ་དུ་རང་གི་རྒྱུད་ལ་རྟོགས་ཐུབ་པ་ཅིག་དགོས་ཀྱི་རེད། དེ་ལྟར་ཡོད་ན་བླ་མ་ལ་མོས་གུས་ཡོད་ན། དད་པ་དམ་ཚིག་བརྟན་པོ་ཡོད་ན། འོ། བྱིན་རླབས་དང་དངོས་གྲུབ་དེ་ཚོ་མྱུར་དུ་འཇུག་ཡོང་གི་རེད་གསུངས་རེད། དེ་ཙམ་མ་ཟད་སོ་སོ་ཤི་བ་ཡིན་ན་ཡང་བར་དོ་ལ་འགྲོ་བའི་སྐབས་མཚམས་དེ་བ་ལ་ཡང་བླ་མ་མངོན་སུམ་དུ་མཇལ་ཡོང་གི་རེད་གསུངས་རེད། མཇལ་བ་དེ་སོ་སོའི་གི་དད་པ་ཡོད་པའི་དད་པ་དག་སྣང་ཡོད་པའི་རྒྱུ་མཚན་དེ་ལ་ལྟོས་ནས་བྱུང་བ་རེད་མ་གཏོགས་བླ་མ་དངོས་སུ་མ་གིར་ཕེབས་ཀྱི་ཡོད་མ་རེད། ཡིན་ནའི་སོ་སོ་ལ་དད་པ་དམ་ཚིག་ཡོད་དུས་གང་ལ་བླ་མ་མངོན་སུམ་དུ་མཇལ་བ་ནང་བཞིན་བར་དོ་ལ་ཡང་དེ་འདྲའི་སྐྱབས་པ་ཡོང་བ་འདྲ་པོ་རེ་ཅིག་ཡོད་རེད་གསུངས། དེའི་རྣམ་གཞག་དེ་ཁ་སང་ང་ཚོ་དེ་བཤད་པས། ད་དེའི་མཚམས་འདི་ནས་མ་ཡིན་ད། ཡ་ད་ངས་ག་པར་སླེབས་སོང་། རང་ཉིད་ཀྱི་ཚེ་རབས་ནས་འབྲེལ་བའི་བླ་མ་དེ་གཙོ་ཆེ། དེ་ཡིན་ཙང་སོ་སོ་བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ་སོ་སོ་ལ་ལམ་སྟོན་མཛད་མཁན་བླ་མ་ཅིག་ཏན་ཏན་ཡོད་རེད་ཟེར་གྱི་ཡོད་ད། དེ་འདྲ་ཡོད་ན་བླ་མ་དེ་དེ་དང་མཇལ་བ། དེའི་གསུང་ཐོས་པ། དེ་དང་མངོན་སུམ་དུ་མཇལ། དེ་ལ་ཞབས་ཏོག་སྒྲུབ་ཐུབ་པ་དེ་འདྲ་བྱུང་སོང་ན་བསམ་གྱིས་མི་ཁྱབ་པའི་ཕན་ཡོན་ཆེན་པོ་ཡོད་རེད། དེ་ཡིན་ཙང་དེ་དང་མཇལ་ཡས་ཀྱི་སྨོན་ལམ་འདྲ་བཏབ་ན་ཡང་དེ་ཚོ་ཡང་གལ་ཆེན་པོ་རེད་ཟེར་གྱི་འདུག་སྟེ། དཔེ་གནད་འགག་ཆེན་པོ་རེད། འོ་རྒྱུ་མཚན་དེ་ཡི་ཕྱིར། དེ་ཡང་བླ་མ་དེའི་ཞལ་མཇལ་གསུང་ཐོས་པ་ཙམ་མམ། སོ་སོའི་ཚེ་རབས་ནས་འབྲེལ་བ་ཡོད་དེ་འགའི་བླ་མ་ཅིག་ཡིན་ན། དེ་བླ་མ་དེ་ཞལ་མཇལ་བ་ཙམ་གྱིས་སོ་སོ་ལ་དད་པ་མ་འདྲ་བ་ཅིག་སྐྱེ་ཡ་ཡོད་དེ། བླ་མའི་དེ་གསུང་ཐོས་པ་ཡིན་ན་ཡང་དད་པ་མ་འདྲ་བ་ཅིག་སྐྱེ་ཡ་ཡོད། གཞན་དང་མ་འདྲ་བ་ཅིག་འོ་དེ་ཚོ་ལ་ལྟ་གི་ཡིན་ན། བླ་མའི་ཞལ་མཇལ་གསུང་ཐོས་པ་ལ་སོགས་པ་དེ་འདྲ་ཡིན་ན། ཐ་ན་མཚན་ཙམ་ཐོས་པས་ཀྱང་ལུས་བ་སྤུ་ལྡང་བའི་དད་པ་གཡོ་ནུས་ཤིང་སྣང་བ་འཕྲལ་དུ་འགྱུར་ནུས་པ་ལྟ་བུ་ནི་རང་གི་ཚེ་རབས་ཀྱི་བླ་མ་ཡིན་པས་བརྟག་མི་དགོས་ཏེ་ཟེར་བ་དེ་རེད་ད། བླ་མའི་མཚན་ཐོས། བླ་མའི་གསུང་ཐོས། དེ་འདྲ་བྱས་ཡོང་དུས་གང་ལ་ལམ་སང་མིག་ནས་མིག་ཆུ་དང་ལུས་ཀྱི་བ་སྤུ་ལྡང་བ་ལ་སོགས་པ་དེ་འདྲ་བྱུང་སོང་ན། འོ་དེ་ཚེ་རབས་ནས་འབྲེལ་བ་ཡོད་པའི་བླ་མ་རེད། དེ་ལ་བརྟག་དཔྱད་བྱེད་དགོས་མ་རེད་གསུངས། ད་དོན་དག་དེར། དཔྱད་པ་བྱེད་དགོས་མ་རེད་གསུངས། དེ་འདྲ་བའི་བླ་མ་དེ་འདྲ་ཁྱེད་རང་གིས་མཇལ་སོང་ན། དད་པ་གཡོ་ནུས་ཤིང་སྣང་བ་འཕྲལ་དུ་འགྱུར་ནུས་པ་དེ་ལྟ་བུ་ནི་རང་གི་ཚེ་རབས་ཀྱི་བླ་མ་ཡིན། སྣང་བ་འཕྲལ་དུ་འགྱུར་ནུས་ཟེར་དུས་གང་ལ་སེམས་ཀྱི་ནང་ལ་སྣང་བ་དེ་ཡང་གཞན་དང་མ་འདྲ་བ་ཞིག་ཡོང་རྒྱུ་ཡོད་དེ། དད་པ་དག་སྣང་དུ་ཤུགས་ཆེན་པོ་སྐྱེ་རྒྱུ་ཡོད་དེ་འགའི་ཡིད་ཆེས་བརྟན་པོ་ཞིག་ཡོད་དེ་འགའི་ལམ་སང་ཁོ་རང་མཇལ་མ་ཐག་ཏུ། འོ་དེ་འདྲ་ཡོད་ན་བླ་མ་དེ་ལ་བརྟག་དཔྱད་གལ་བྱེད་དགོས་མ་རེད། སོ་སོའི་ཚེ་རབས་ནས་འབྲེལ་བ་ཡོད་པའི་བླ་མ་དེ་རེད་གསུངས། སྔོན་རྗེ་བཙུན་མི་ལ་རོང་སྟོན་ལྷ་དགས། ཁྱོད་ཀྱི་ཚེ་རབས་ཀྱི་བླ་མ་ལྷོ་གྲོ་བོ་ལུང་གི་དགོན་པ་བྱ་བ་ན། སྐྱེས་མཆོག་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་བ་ཞེས་བྱ་བ་བཞུགས་པ་དེ་ཡིན་པས་དེར་སོང་གསུངས་པའི་ཚེ། འོ་ཡ། ད་རྗེ་བཙུན་མི་ལ་རས་པ་ངས་ཁ་སང་ནས་ཐེངས་གཅིག་ལོ་རྒྱུས་ཅིག་བཤད་པས་བསམ་སོང་། རྗེ་བཙུན་མི་ལ་རས་པས་ཀྱི་སྡིག་པ་མང་པོ་ཅིག་སེམས་ཅན་སྟོང་ཕྲག་མང་པོ་བསད་པ་རེད། སྡིག་པ་ཚ་པོ་ཅིག་བསགས་པ་རེད། སྡིག་ཆེན་རེད། དེ་ཡིན་དུས་གང་ལ་དེ་ནི་ཁོས་དེ་སེམས་སྡིག་པ་མང་པོ་ཅིག་བྱས་ཡོང་དུས་འདི་ལ་འགྱོད་པ་སྐྱེས། སྐྱོ་བ་སྐྱེས། ད་ང་དམ་པའི་ཆོས་ཅིག་སྒྲུབ་ན་མ་གཏོགས་ཡོང་ས་མ་རེད་ཟེར་བླ་མ་བཙལ་ག་ཕྱིན་པ་རེད། བླ་མ་མཇལ་ག་འགྲོ་དུས་སྒང་ལ་དེ་འདྲ་རོང་སྟོན་ལྷ་དགའ་ཟེར་འདི་མཇལ་སོང་རེད། གཏེར་སྟོན་ཅིག་རེད་དེ། དེ་འདྲའི་མཇལ་ཡོང་དུས་སྒང་ལ་དེ་འདྲ་བའི་བླ་མ་དེ་སྐུ་མདུན་ལ་མཇལ་དུས་དེ་མཐའ་མ་དེ་ཆོས་གསུང་རོགས་གནང་ཞུས་དུས་སྒང་ལ་ད་ཁོང་གིས་ག་རེ་གསུངས་རེད། དེ་ལེ་ལོ་བྱས་ནས། ཚེ་གཅིག་ལུས་གཅིག་ལ་སངས་རྒྱས་པའི་གདམས་ངག་དེ་ང་ལ་ཡོད་ན་ཡང་ཁྱེད་རང་ལ་ད་འདི་ག་ཚོད་སྐལ་བ་མི་འདུག་གསུངས་བྱས། ཁྱེད་རང་གི་ཚེ་རབས་ནས་འབྲེལ་བ་ཡོད་པའི་བླ་མ་དེ་སུ་རེད་ཟེར་ན་མར་པ་ཆོས་ཀྱི་ལོ་ཙཱ་བ་རེད་འདུག་ཟེར་ཁོང་གིས་དེ་ལུང་བསྟན་གནང་བ་དེ། དེ་ཡིན་ཙང་རོང་སྟོན་ལྷ་དགའ་ཟེར་མཁན་དེ་མི་ལ་རས་པ་ལ་བཀའ་དྲིན་ཆེ་ཤོས་ཀྱི་རོང་སྟོན་ལྷ་དགའ་རེད་འདུག་ད། ཁོ་རང་གི་རྩ་བའི་བླ་མ་ཕར་ཐུག་པ་བཟོ་མཁན་དེ་ཁོང་རེད་བ། མི་སྲིད་གནད་འགག་ཆེན་པོ་རེད་བ། རྗེ་བཙུན་མི་ལ་རོང་སྟོན་ལྷ་དགས། ཁྱོད་ཀྱི་ཚེ་རབས་ཀྱི་བླ་མ་ལྷོ་གྲོ་བོ་ལུང་གི་དགོན་པ་ཟེར་མཁན་དེའི་ནང་ལོགས་ལ། ལྷོ་བྲག་ལ། ལྷོ་གྲོ་བོ་ལུང་ཟེར་ན་ལྷོ་བྲག་ལ། དེ་ནི་སྐྱེས་མཆོག་སྒྲ་སྒྱུར་གྱི་རྒྱལ་པོ། སྐྱེས་བུ་ཆེན་པོ། སྐྱེས་མཆོག་ཟེར་དུས་སྒང་ལ་སྐྱེས་བུ་མཆོག་སྒྲ་སྒྱུར་ཟེར་དུས་སྒང་ལ། སཾསྐྲྀཏ་སྐད་མཁྱེན་མཁན་བོད་སྐད་མཁྱེན་མཁན་གཉིས་ཀ་སཾསྐྲྀཏ་ནས་བོད་སྐད་ལ་ཚུར་བསྒྱུར་ཐུབ་མཁན་གྱི་མཁས་པ་ཆེན་པོ་དེ་འདྲ་རེད་དེ། སྐད་གཉིས་སྨྲ་བ་དེ་འདྲ་རེད། ལོ་ཙཱ་བ་རེད་དེ། དེང་སང་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་བ། སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་བ་ཞེས་བྱ་བ་བཞུགས་པ་དེ་ཁྱེད་རང་གི་དེ་རྩ་བའི་བླ་མ་ཚེ་རབས་ནས་འབྲེལ་བའི་བླ་མ་དེ་ཡིན་པས་དེར་སོང་གསུངས་པའི་ཚེ། མར་པའི་མཚན་ཐོས་པ་ཙམ་གྱིས་རྗེ་བཙུན་མི་ལ་ལ་ཐུན་མོང་མ་ཡིན་པའི་དད་པ་གཏིང་ནས་འཁྲུངས་ཤིང་། མར་པ་ལོ་ཙཱ་བ་ལབ་པ་ཙམ་གྱིས། ཁོང་གི་སེམས་དེ་ནང་ལ་མཇལ་དང་མཇལ་ཡོད་མ་རེད་དེ། ཡིན་ནའི་སེམས་ཀྱི་ནང་ལ་དད་པ་དཔག་ཏུ་མེད་པ་ཞིག་དད་པ་མ་འདྲ་བ་ཞིག་སྐྱེས་པ་དེ། འོ་དེ་འདྲའི་རྗེས་འཁྲུངས་ཤིང་སྲོག་ལ་བབ་ཀྱང་བླ་མ་དེ་རྗེས་ཞལ་མཇལ་ཞིང་ཐུགས་ཟིན་པ་ཞིག་བྱེད་དགོས་སྙམ་དུ་ཐུགས་རྒྱུད་ལ་སྐྱེས། ལམ་སང་ཁོ་རང་། འོ་ད་ང་ཤི་ན་ཤི་མ་ཉེན་ཁ་ག་ཚོད་ཡོད་ན་ཡོད་བླ་མ་དེ་མ་མཇལ་བ་ཐབས་མི་འདུག་ངེས་པར་དུ་བླ་མ་དེ་མཇལ་དགོས་འདུག་བསམ་པའི་ཐུགས་ལ་འདི་འཁྲུངས་པ་རེད་བསམ་ལམ་སང་། ཀྱེ་བླ་མ་མཇལ་དུ་འོང་བའི་ཚེའང་ཟེར། བླ་མ་མཇལ་ག་དེ་ནས་འགྲོ་བ་རེད། འོ་དེ་འདིའི་སྐབས་སུ་ཡང་མར་པ་ཞིང་རྨོ་བ་ལྟར་བྱས་ནས་རྗེ་བཙུན་བསུར་ཕེབས་པ་དང་ལམ་དུ་མཇལ་བའི་ཚེ་ཟེར། ད་དེ་ལོ་རྒྱུས་དེ་ཚོ་རིང་པོ་ར་ཞིག་ཡོད་རེད། མར་པ་ལོ་ཙཱ་བ་དེ། དེ་ནི་ཁོ་རང་ལྷོ་བྲག་གྲོ་བོ་ལུང་ཟེར་གི་དེའི་དགོན་པ་དེ་བཞུགས་ཡོང་དུས་སྒང་ལ། མར་པ་ལོ་ཙཱ་བ་དང་ཡུམ་བདག་མེད་མ། མར་པ་ལོ་ཙཱ་བ་གི་གསང་ཡུམ། ཁོང་གཉིས་ལ་སང་ཉིན་མི་ལ་རས་པ་མཇལ་ཐུག་ཡས་ཡིན་པ་ཡིན་ན། མར་པ་ལོ་ཙཱ་བ་དང་མར་པ་ལོ་ཙཱ་བ་གི་དེའི་གསང་ཡུམ་དེ་ལ། མཚན་ནག་ཁོང་ལ་གཉིད་ལམ་དཔེ་མ་སྲིད་ཡག་པོ་ཞིག་བཏང་བ་རེད། ཧང་སང་ཡས་གཉིད་ལམ་བཟང་པོ་ཞིག་གཉིད་ལམ་བཏང་ཡོང་དུས་སྒང་ལ་ལྷོ་བྲག་མར་པ་ཞོགས་པའི་ཡར་དུ་བཞེངས་ཡོང་དུས་སྒང་དཔེ་ཐུགས་སྤྲོ་པོ་བྱུང་བ་རེད། སྐྱིད་པོ་ཞེ་དྲག་བྱུང་བ། ད་དེ་རིང་ངེད་ཀྱི་དངོས་གནས་ད་སློབ་ཕྲུག་ཡོད་ན་མེད་ན་དེ་ང་ད་དེ་རིང་ཐུག་ཡས་རེད་ཤག་ཐུགས་ལ་དགོངས་བྱས་ཁོང་མཁྱེན་གྱི་ཡོད་རེད། ད་ལམ་སང་གཉིད་ལམ་དེ་ལ་བཏང་ནས། མ་ཡུམ་དེ་ལ་གསང་ཡུམ་དེ་ལ་གཉིད་ལམ་དཔེ་མ་སྲིད་ཡག་པོ་བཏང་རེད། དེ་ནི་གསང་ཡུམ་དེ་གིས་དེ་མར་པ་ལོ་ཙཱ་ལ་ཞུས་རེད། འོ་ད་སོང་ང་ལ་གཉིད་ལམ་དེ་འདྲ་བཏང་སོང་ཡས་རེད་མེད་རེད་ཡག་པོ་ཞིག་འདུག་ཟེར་དུས་སྒང་ལ། དེ་མར་པ་ཆོས་ཀྱི་བློ་གྲོས་ང་ཧ་གོ་མ་གཉིད་ལམ་ཡག་ན་མ་ཡག་ང་ཧ་གོ་མེད་ཟེར་བཀའ་བཀྱོན་གནང་རེད། གཉིད་ལམ་དེ་ཚོ་ཡག་པོ་འདུག་མི་ལ་གང་བྱུང་མང་བྱུང་བཤད་རྒྱུ་ཡོད་མ་རེད། དེ་ཡག་པོ་ཡོད་པ་མེད་མར་པ་ཆོས་ཀྱི་ལོ་ཙཱ་བས་མཁྱེན་པ་རེད། ཡུམ་ལ་ཡི་དཔེ་མ་སྲིད་གཉིད་ལམ་ཡག་པོ་བཏང་རེད། ཁོང་རང་ལ་ཡག་པོ་བཏང་རོགས། དེང་སང་ངས་ཧ་གོ་མེད་གསུངས་ཚར་ཏེ་བྱིན་རླབས་དེ་བསྡད་ཀྱི་རེད་དེ། ད་དེ་ལ་མི་གཅིག་ལབ་གཉིས་ལབ་བྱེད་དུས་སྒང་བྱིན་རླབས་དེ་ཡལ་འགྲོ་བ་སྐབས་འགའ་ལ་གང་བྱུང་མང་བྱུང་ལ་ལབ་ཡས་ཡོད་མ་རེད། འོ་དེ་འདྲའི་གསུངས་ནས་གཡུག་བཞག་པ་རེད། དེ་ནི་ལམ་སང་ད་དེ་རིང་ང་རྟེན་འབྲེལ་ཅིག་ང་མ་གི་ཞིང་རྨོ་ཁར་ཆང་ཉོས་ནས་ཆང་ཅིག་ཕར་བཙགས་གསུངས་ཏེ། ཆང་བཙགས་ནས་ཕོར་པ་ཆེན་པོ་ཞིག་ག་རེ་སྣོད་ཆེན་པོ་ཞིག་ནང་ལོགས་ཆང་ཁྱེར་ནས་དེ་འགྲོ་ཟེར། དེ་མ་གི་ཞིང་ཁ་རྨོ་ག་ཕྱིན་པ་རེད། མ་གི་ཁོ་རང་བཞུགས་ས་ཡི་གེ་གང་དེ་བ་དེ་དགོན་པ་དེ་ཡོད་ན་མ་ཕྱིན་མ་གི་ཞིང་ཁ་ཞིག་ཡོད། ཞིང་ཁ་དེ་ལ་གླང་ཞིང་དེ་གླང་རྨོས་ནས་བསྡད་དེ་རེད། གླང་རྨོས། དེ་ནས་དེ་ག་ལ་ག་རེ་ཟེར་དགོས་རེད། ཆང་དེ་གི་དེ་ཕ་གི་བཞག་ད་འདུག་སེ་གླང་རྨོ་དགོས་ཟེར་ན་ཁོང་ག་རེ་དགོངས་དགོས་རེད། དོན་ལ་མི་ཁོ་རང་གི་སློབ་ཕྲུག་ཡག་ཤོས་དེ་མི་ལ་རས་པ་ཟེར་མཁན་དེ། ད་མི་ལ་རས་པ་མིང་ག་འདྲ་མིན་ཁོང་མཁྱེན་གྱི་མ་རེད་བ། གང་ལྟར་ཡང་ད་སློབ་ཕྲུག་ཡག་ཤོས་དེ་ཡོང་གི་ཡོད་རེད། དེང་སང་ཁོང་ལ་ཕེབས་བསུ་ལ་བཅར་བའི་སློབ་དཔོན་དེ་བླ་མ་དེ། ད་ང་སློབ་ཕྲུག་ཡག་པོ་ཞིག་ཡོང་གི་ཡོད་སོ་ཐུགས་ལ་དགའ་ནས་མ་གི་ཕྱིན་བྱས་དེ་ནི་ཞིང་ཁ་རྨོ་ནས་བསྡད་ག་བྱས་པ་རེད། ད་ཕ་ནི་ཚོས་མི་ལ་རས་པ་འདུག་ཟེར་ལ། མི་ལ་རས་པ་འདི་སྔོན་ལ་ཡ་གི་རི་དེ་རྩེ་དེ་ལ་སུ་ཐུག་པ་རེད་ཟེར་ན་མར་པ་ཆོས་ཀྱི་བློ་གྲོས་པ་གི་སྲས་དེ་སྲས་དར་མ་མདོ་སྡེ་ཐུག་པ་རེད། ཐུག་ཡོང་དུས་སྒང་ལ་མགོ་ནག་པོ་ཆེན་པོ། དེ་ནི་ཧོ་སྣུམ་ཚི་ཚི། མར་པ་ཆོས་ཀྱི་བློ་གྲོས་སྲས་དེ་དེ་འདྲ་ཞིག་ཡོད་རེད། མགོ་ཆེན་པོ། ནག་པོ་སྣུམ་ཚི་ཚི། འོ་དེ་འདྲའི་ཡོང་གི་ཞིག་ཐུག་ནས་ཁོང་ལ་སྐད་ཆ་དྲིས་པ་རེད། དེ་བ་ལ་སྒྲ་སྒྱུར་གྱི་མ་ལོ་ཙཱ་བ་ཆེན་པོ་མར་པ་ཆོས་ཀྱི་བློ་གྲོས་ཟེར་མཁན་ཅིག་བཞུགས་ཡོད་རེད་པས་ཟེར་དུས། ཨོ་ཡོད་རེད། ཕ་གིར་བསྡད་ཀྱི་རེད་ཟེར་ཁོས་ལབ་པ་རེད། སྤུ་གུ་ཆུང་ཆུང་དེ། དོན་དག་དེ་སྤུ་གུ་མཉམ་དུ་རྩེད་མོ་རྩེ་བསྡད་ཡོད་རེད་བ། གང་ལྟར་ཡང་། དེ་ནི་མ་གིར་དེ་ནི་ཁོ་མར་ཕྱིན་ཅིག་མ་གིར་ཞིང་ཁ་རྨོ་ས་དེ་ག་དུ་དེ་ད་མི་ཞིག་ཐུག་རེད་བ། མི་ཐུག་མཁན་དེ་སུ་རེད། མར་པ་ཆོས་ཀྱི་བློ་གྲོས་རེད་ད། ཁོང་ཞིང་ཁ་དེ་འདྲའི་རྨོ་ཡོང་དུས་སྒང་དེ་ནི་ལམ་སང་སྐད་ཆ་དྲིས་རོགས། ད་དེ་བ་ལ་སྒྲ་སྒྱུར་གྱི་མར་པ་ཆོས་ཀྱི་བློ་གྲོས་དེ་བ་བཞུགས་ཡོད་རེད་པས་སྐད་ཆ་དྲིས་རེད་དེ། ཨོ་བཞུགས་ཡོད་རེད་ཟེར། ངས་ཀྱིས་ཁྱེད་རང་ལ་ངས་ཁོ་གཉིས་ཐུག་པ་བྱེད་དགོས། ཡིན་ནའི་དང་པོ་ངའི་ལས་ཀ་འདི་གྱིས་ཤིག་ཆང་འདི་བཏུང་ཟེར། ཆང་འདི་སྤྲད་པ་ད། སྣོད་ཆས་ཆེན་པོ་ཞིག་ཡ་འདི་བཏུང་ཟེར། དེ་ཁྱོད་ཞིང་ཁ་རྨོས། ལས་ཀ་འདི་ཚར་སོང་ན་ངས་ཁྱེད་རང་བླ་མ་མཇལ་ངས་ཐུག་པ་བཟོ་དགོས་ཟེར་ལབ། དེ་ལབ་དུས་སྒང་ལ་མི་ལ་རས་པ་ག་རེ་བྱས་པ་རེད། བླ་མ་དེ་མཇལ་བ་ཙམ་གྱིས། དེ་འདྲའི་ལྟ་ནས་ཧང་སངས་ནས་དེ་ལ་མི་དེ་མ་འདྲ་བ་ཞིག་མཐོང་བ་རེད། ཁོ་རང་བླ་མ་དེ་རེད་ད་ལྟ། འོ་འདི་ཟེར་གོ་ད་དེ་མཇལ་སྟངས་དེ་ག་འདྲས་མཇལ་བ་རེད་དེ་ཟེར་ཡ། མཇལ་དུ་འོང་བའི་ཚེ་ཡང་མར་པ་ཞིང་རྨོ་བ་ལྟར་བྱས་ནས། རྗེ་བཙུན་བསུ་བར་ཕེབས་པ་དང་ལམ་དུ་མཇལ་བའི་ཚེ་ཟེར། རྗེ་བཙུན་མི་ལ་བསུ་བ་སེར་འཕྲེང་བྱེད་ག་ཡོང་བ་ནང་བཞིན་བྱས་ནས་མར་པ་ཆོས་ཀྱི་བློ་གྲོས་དེ་མ་གིར་ཞིང་ཁ་རྨོ་ནས་བསྡད་ཡོད་རེད། དེ་དུས་ཁོ་གཉིས་མཇལ་རེད། བླ་མ་ཡིན་པ་ངོ་མ་ཤེས་ཀྱང་། མི་ལ་རས་པས་ཀྱིས་ཁོ་རང་གི་བླ་མ་ཡིན་པ་དེ་ངོ་ཤེས་ཀྱི་མ་རེད། མར་པ་ཆོས་ཀྱི་བློ་གྲོས་དེ་ཡིན་པ་ཁོ་གིས་ཧ་གོ་གི་ཡོད་མ་རེད། མ་ཤེས་ཀྱང་ཚེ་འདིའི་སྣང་བ་ཏུར་ཏུར་པོ་དེ། འདི། ཏུར་ཏུར་པོ་དེ་མཐར་གཅིག་འགགས་ནས་འཕྲོས་ཏེ་ལུས་འདུག་གསུངས། འོ་དེ་རེད་ད། དོན་དུ་མར་པ་ཆོས་ཀྱི་བློ་གྲོས་མི་ལ་རས་པ་དང་མཇལ་བ་ཙམ་གྱིས། དེ་སྣང་བ་ཏུར་ཏུར་པོ་ཟེར་དུས་སྒང་ལ། འཇིག་རྟེན་གྱི་བསམ་བློ་བཏང་སྟངས་དེ་ལ་བརྟེན་ནས་ཚ་གི་ཚི་གི་ཡོད་ར། ཏུར་ཏུར་པོ་ཟེར་དུས་སྒང་ཚ་གི་ཚི་གི་རེད། དེ་འདྲའི་རེ་བ་བྱེད་ཀྱི་ཡོད་རེད་བ། འོ་དེ་ལམ་སང་ཁོ་རང་དེ་མ་ཐག་ཏུ་མར་པ་ཆོས་ཀྱི་བློ་གྲོས་མཇལ་བ་དང་སྐད་ཅིག་དེ་མ་ཐག་ཏུ་དེ་འདྲའི་རྡོར་གྱུར་པ་ནང་བཞིན་སྐད་ཆ་ཁྱོན་ནས་བཤད་ཡས་མེད་དེ་གི་ཧང་སང་ལྟ་བ་དེ། བླ་མ་དེ་མཇལ་བ་དང་། ད་དེ་བླ་མ་ཡིན་པ་ནི་ཁོས་ཧ་གོ་གི་ཡོད་མ་རེད་ད། ཡིན་ནའི་སོ་སོ་ཚེ་རབས་དང་འབྲེལ་བ་ཡོད་དེ་གའི་བླ་མ་ཚོ་དེ་འདྲས་ཡོད་རེད་ཟེར་བ་དེ། ཅིག་མ་འདྲ་བ་ཞིག་སྣང་ཡས་ཅིག་ཡོད་རེད་དེ། འོ་དེ་འདྲས་ཀྱི་སྣང་ནས། དར་ཅིག་འགགས་ནས་འཕྲོས་ཏེ་ལུས་འདུག་ཟེར་ཏེ། དར་ཅིག་འགགས་ནས་འཕྲོས་ཏེ་ལུས་འདུག་ཟེར་དུས་སྒང་ལ། ད་འགུལ་སྐྱོད་བཏང་ཡས་མེད་པ་ཅིག་དེ་འདྲའི་ལྷག་སོང་བ་རེད། བླ་མ་དེ་ལ་མི་དེ་ལ་ལྟ་ནས། འོ་དེ་འདྲའི་དེ་འདུག་ཟེར་ནས་མི་ལ་རས་པས་ཀྱི་རྗེས་ལ་ཁོ་རང་གི་རྣམ་ཐར་གསུང་དུས་སྒང་ལ་ཁོ་རང་གིས་དེ་འདྲའི་གསུང་གི་ཡོད་རེད་ཟེར་ཏེ། ང་དེ་འདྲའི་ཆགས་སོང་ཟེར་དང་པོ་མཇལ་དུས་སྒང་ལ། སྤྱིར་བླ་མ་ཡང་རང་གི་སྣང་བ་དག་མ་དག་དང་ལས་དབང་གིས་སྤྲོས་པ་ཡིན་པས་ཟེར་ཏེ། སོ་སོའི་རྩ་བའི་བླ་མ་དེ་སོ་སོའི་ལས་དག་མ་དག་གི་རྒྱུ་མཚན་ལ་ལྟོས་ནས་བླ་མ་དང་མཇལ་གྱི་རེད། སྐབས་སྐབས་ལ་ག་རེ་ཡོད་རེད་ཟེར་ན། ལས་ཀྱི་དབང་གིས་དེ་བླ་མ་དང་མཇལ་བ་དེ་འདྲ་ཡོད་རེད། སྐབས་འགའ་ལ་སོ་སོ་སྣང་བ་དག་མ་དག་ཅིག་སྣང་བ་མ་དག་དེ་ནི་མཇལ་གྱི་ཡོད་མ་རེད། སྣང་བ་དག་ཡོང་དུས་སྒང་ལ་མཇལ་ཡོང་གི་རེད། སྣང་བ་དག་ཟེར་དུས་སྒང་ལ་བསོད་ནམས་དབང་ཐང་དགེ་བ་དེ་འདྲ་མང་པོ་བསྒྲུབས་ཡོང་དུས་སྒང་ལ་དག་པ་རྐྱང་རྐྱང་མཐོང་ཡོང་དུས་དེ་ཅིག་དེ་འདྲའི་སྐབས་ལ་སོ་སོའི་བླ་མ་མཇལ་རྒྱུ་ཡོད་རེད། རང་གི་ཆོས་དང་གདམས་ངག་གི་བཀའ་དྲིན་ཐོབ་པའི་བླ་མ་དེ་ཇི་ལྟར་འདུག་ཀྱང་སངས་རྒྱས་དངོས་ཀྱི་འདུ་ཤེས་དང་མ་བྲལ་བར་བྱེད་དགོས་ཏེ། རང་གི་ཆོས་དང་གདམས་ངག་གི་བཀའ་དྲིན་ཐོབ་པའི་བླ་མ་དེ་ཟེར་དུས་སྒང་ལ། འོ་དེ་བླ་མ་དེའི་སྐུ་མདུན་ནས་ཁྱོད་རང་ལ་ཆོས་ཚང་མ་བླ་མ་དེའི་སྐུ་མདུན་ནས་ཐོབ་པ་རེད། འོ་བཀའ་དབང་གདམས་ངག་ལ་སོགས་པ་དེ་གའི་ཐམས་ཅད་བླ་མ་དེའི་སྐུ་མདུན་ནས་ཐོབ་པ་རེད། དེ་འདྲའི་ཐོབ་བསྡད་མཁན་བླ་མ་དེ་ཤིན་ཏུ་ནས་བཀའ་དྲིན་ཆེན་པོ་རེད། འོ་བཀའ་དྲིན་ཆེན་པོ་ཡིན་པ་སོང་ཙང་དེ་འདྲ་བའི་བླ་མ་དེ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་རེད། ད་དད་པ་དམ་ཚིག་བྱེད་དགོས་རེད་ཟེར་བ་དེ། འོ་དེ་འདྲ་བྱས་ན་མ་གཏོགས་ཡོང་མ་རེད་གསུངས་པ་དེ། སངས་རྒྱས་དངོས་ཀྱི་འདུ་ཤེས་དང་མ་བྲལ་བ་ཞིག་བྱེད་དགོས། རང་ལ་ལས་འཕྲོ་མེད་ན། ད་སོ་སོ་ལ་ལས་ཀྱི་སྐལ་བ་མེད་ན། ལས་འཕྲོ་མེད་ན་ཟེར་དུས་སྒང་ལ་ལས་ཀྱི་སྐལ་བ་མེད་ན་བླ་མ་བཟང་པོ་དང་མཇལ་བའི་སྐལ་བ་མེད་ཅིང་སྟེ། སོ་སོ་ལས་བསགས་མེད་ན་བླ་མ་བཟང་པོ་དེ་ཚོ་ལམ་སང་མཇལ་དཀའ་ལས་ཁག་པོ་རེད། སྐལ་བ་ཡོད་མ་རེད། མཇལ་ཐུབ་མ་རེད། འོ་དེ་འདྲ་བྱས་ནས་དཀའ་ངལ་མང་པོ་འཕྲད་ཀྱི་རེད་གསུངས། རང་གི་སྣང་བ་མ་དག་ན་ཟེར། སོ་སོ་གི་སྣང་བ་མ་དག་སེམས་ནི་ཡག་པོ་རང་མེད་ན། སྣང་བ་མ་དག་ཟེར་དུས་སྒང་། སོ་སོའི་སེམས་འདི་ཡག་པོ་རང་མེད། མཐོང་སྣང་འདི་ཡག་པོ་མེད། སེམས་འདི་སྡུག་ཅག་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ཤུགས་ཆེན་པོ་ཡོད་རེད། ཕྲག་དོག་ང་རྒྱལ་ཆེན་པོ་ཡོད་རེད། རྒྱུ་མཚན་དེ་ཡི་ཕྱིར་དེ་བླ་མ་དམ་པ་དེ་ཚོ་བཟང་པོ་དེ་ཚོ་མཇལ་ཐུབ་ཀྱི་མ་རེད། ལམ་ལས་མ་དག་ན་སངས་རྒྱས་དངོས་དང་མཇལ་ཡང་ཡོན་ཏན་ཅན་དུ་མཐོང་མི་ནུས་ཏེ། སོ་སོ་ལས་མ་དག་དུས་སྒང་ལ་སངས་རྒྱས་དངོས་ཤིག་སོ་སོའི་མདུན་ལ་མངོན་སུམ་དུ་སླེབས་པ་རེད། ཁོང་གིས་བཀའ་མོལ་གྱི་གནང་བ་རེད། སྐད་ཆ་ཡང་གསུང་གི་ཡོད་རེད། ད་དུང་སངས་རྒྱས་འདི་ལ་ཡོན་ཏན་སྤུ་ཙམ་མཐོང་གི་མ་རེད་ཟེར། ག་རེ་བྱས་ནས་སོ་སོའི་ལས་མ་དག་པ། དེང་སང་ལས་མ་དག་ན་སྐྱོན་འདི་འདུག་ག། དེ་ནི་ནམ་རྒྱུན་ང་ཚོ་དག་པ་སྒོམ་ཟེར། སྣང་སྲིད་རྣམ་དག་རང་བཞིན་ལྷུན་གྲུབ་པའི་སྣང་སྲིད་རྣམ་དག་ཟེར་གྱི་འདུག། དག་པ་སྒོམ་དགོས་རེད། ག་དུས་ཡིན་ནའི་ཐམས་ཅད་གཙང་མ་ཡིན་པ་སྒོམ་དགོས་རེད། ཟོག་པོ་ཅིག་བསམ་བློ་བཏང་རྒྱུ་ཡོད་མ་རེད། རང་གི་སྔོན་ལས་ཀྱི་དབང་གིས། རང་གི་སྔོན་ལས་ཀྱི་དབང་གིས་གང་དང་མཇལ་ཞིང་བཀའ་དྲིན་ཐོབ་པའི་བླ་མ་དེ་གཙོ་ཆེ་བ་ཡིན་ཟེར། སོ་སོའི་ལས་ཀྱི་དབང་གིས་མཇལ་རྒྱུ་ཡོད་དེ་གའི་བླ་མ་དམ་པ་དེ་ཚོ་ཐུག་མཇལ་སོང་ན་དེ་ཤིན་ཏུ་ནས་བཀའ་དྲིན་ཆེན་པོ་རེད། དེ་ཚོ་ད་བློས་བཏང་རྒྱུ་ཡོད་མ་རེད་གསུངས་པ། ད་འདི་ཕྱི་གཉིས་ཕན་གྱི་དེ་ནི་ག་རེ་ཟེར་རེད། བླ་མ་དམ་པ་དེ་འདྲ་རེད། དེ་ལ་དངོས་སུ་ཁོ་རང་དད་པ་དམ་ཚིག་བློས་བཀལ་ཡིད་ཆེས་བརྟན་པོ་ཞིག་བྱེད་ཀྱི་ཡིན་ན་ཏན་ཏན་བྱིན་རླབས་མྱུར་དུ་འཇུག་ཡོང་གི་རེད་གསུངས། བར་དུ་བླ་མ་བསྟེན་པའི་དུས་སུའང་ཚ་གྲང་བཀྲེས་སྐོམ་སོགས་དང་དཀའ་བ་ཐམས་ཅད་ཁྱད་དུ་བསད་དེ་བླ་མས་ཅི་གསུང་གི་བཀའ་བཞིན་སྒྲུབ་ཟེར། འོ་དེ་རེད་དེ། ད་བར་དུ་ག་རེ་བྱེད་དགོས་རེད། བླ་མ་བསྟེན་པ་ལ་བསྟེན་པའི་སྐབས་སུ་ཡང་བླ་མ་དེ་ད་ཁྱེད་རང་བླ་མ་ཁྱེད་རང་གི་བླ་མ་ཁས་ལེན་ཚར་རེད། ཁྱེད་རང་གི་བླ་མ་བསྟེན་ཚར་རེད། བླ་མ་བསྟེན་ཚར་དུས་སྒང་ལ་ད་ག་རེ་བྱེད་དགོས་རེད། ཚ་བའི་དཀའ་ངལ་ཡོད་པ། གྲང་བའི་དཀའ་ངལ་ཡོད་པ། སྐབས་འགའ་ལ་གྲོད་ཁོག་ལྟོགས་ཀྱི་རེད། སྐབས་འགའ་ལ་ཁ་སྐོམ་གྱི་རེད། ཚ་གྲང་གི་སྡུག་བསྔལ་དེ་འདྲ་ཡོད་རེད། ག་ཚོད་དཀའ་ངལ་ག་ཚོད་ཡོད་ན་ཡང་ཁྱད་དུ་བསད་ཟེར་དུས་སྒང་དེ་ཚོ་ལ་ག་གེ་ད་དཀའ་ངལ་བྱུང་བསམ་རྒྱུ་ཡོད་མ་རེད། རང་གི་བླ་མ་བསྟེན་དུས་སྒང་ལ། འོ་དེ་འདྲས་བསྟེན་ཐུབ་མཁན་གང་ཟག་དེ་ད་མྱུར་དུ་སངས་རྒྱས་ཀྱི་རེད་བ། དེ་ད་བསོད་ནམས་དབང་ཐང་དེ་འབར་ཡོང་གི་རེད། ཚ་གྲང་བཀྲེས་སྐོམ་སོགས་དཀའ་བ་ཐམས་ཅད་ཁྱད་དུ་བསད་ཟེར། ཚ་གྲང་བཀྲེས་སྐོམ་ལ་སོགས་པ་དཀའ་ངལ་ག་ཚོད་ཡོད་ན་ཡང་དེ་ལ་ཕར་དཀའ་ངལ་དུ་མ་བརྩིས་པ་བྱས། བླ་མས་ཅི་གསུང་བཀའ་བཞིན་སྒྲུབ་ཟེར། བླ་མས་གང་གསུང་བ་དེ་གས་དེ་བཀའ་དེ་ཚོ་བཀའ་མ་བཅག་པ་བྱས་སྒྲུབ་ཀྱི་ཡོད་རེད། དད་གུས་ཀྱིས་གསོལ་བ་བཏབ། དད་པ་དང་གུས་པ་རྩེ་གཅིག་གི་སྒོ་ནས་བླ་མ་ལ་སྨོན་ལམ་བཏབ་ཀྱི་ཡོད་རེད། བླ་མའི་གི་གསོལ་འདེབས་འདྲ་འདོན་པ་ཡིན་ན། དཔེར་ན་བཀའ་འགྱུར་འདུག་ག། བཀའ་འགྱུར་ཚར་གཅིག་ཀློག་པ་དང་། རང་གི་རྩ་བའི་བླ་མ་ལ་གསོལ་འདེབས་གཅིག་བྱས་པ་ཡིན་ན་ག་གི་ཕན་ཡོན་ཆེ་གི་རེད་ཟེར་ན། རང་གི་རྩ་བའི་བླ་མ་ལ་གསོལ་བ་སྨོན་ལམ་གཅིག་བཏབ་པ་ཕན་ཡོན་ཆེ་གི་རེད་གསུངས་པ་རེད། ད་ལྟ་བསམ་བློ་བཏང་ན་ད་བཀའ་འགྱུར་ཀློག་ཟེར་དུས་ལས་སླ་པོ་མ་རེད་བ། དེ་ནི། འོ་དེ་འདྲས་རེད། ཉིན་གང་ཆོ་ག་ཕྱག་ལེན་བཏང་བ་དང་རང་གི་རྩ་བའི་བླ་མ་ལ་གསོལ་བ་སྨོན་ལམ་གཅིག་བཏབ་པ་དེ་ག་གི་ཕན་ཡོན་ཆེ་གི་རེད་ཟེར། འོ་གསོལ་བ་སྨོན་ལམ་གཅིག་བཏབ་པ་དེ་ཕན་ཡོན་ཆེ་གི་རེད། དེང་སང་བླ་མ་ཟེར་ལས་སླ་པོ་ཡོད་མ་རེད། བླ་མ་དམ་པ་ཟེར་དུས་ན་སངས་རྒྱས་དངོས་རེད། འོ་དེ་འདྲས་ཅིག་ལ་སྨོན་ལམ་བཏབ་པ་ཡིན་ན་དེ་ཕན་ཡོན་ཆེ་གི་རེད་གསུངས་འདུག་སྟེ། འོ་ཡ། འཕྲལ་དུ་རང་གི་བྱ་སྤྱོད་ཐམས་ཅད་ཀྱང་བླ་མ་ལ་ཞུ། སོ་སོ་ལས་ཀ་ག་རེ་བྱས་ཚེ་གྲུབ་ཚེ་གང་པོ་དེ་ཐམས་ཅད་དེ་བླ་མ་ལ་བཀའ་འདྲི་ཞུ་གི་ཞུ་གི་བྱེད་དགོས་རེད་དེ། དམ་པ་དེས་བཀའ་ཇི་ལྟར་སྩལ་བ་ལྟར་ཉམས་སུ་བླང་། བླ་མས་ཀྱིས་གང་བཀའ་གནང་བ་ནང་བཞིན་བྱས་ནས་སོ་སོས་དེ་བཞིན་དུ་ཉམས་སུ་ལེན་དགོས་རེད། ད་ཁ་ཤས་ག་རེ་ཡོད་རེད། བླ་མ་ལ་བཀའ་འདྲི་ཞུ་གི་རེད། བླ་མ་ལ་བཀའ་འདྲི་ཞུ་དུས་གང་སོ་སོ་མ་དགའ་ན་བླ་མས་གང་ལབ་པ་དེ་ཉན་གི་མ་རེད། བྱེད་གི་མ་རེད། སྒྲུབ་གི་མ་རེད། བླ་མ་ལ་དང་པོ་ཞུ་ག་འགྲོ་གི་རེད་བ། ཞུ་གི་རེད། ད་དེ་བྱེད་དུས་གང་དེ་ད་ང་བྱེད་གི་མེད། དེ་ལས་ད་དེ་ཡག་ས་རེད་བསམ་ནས་འོ་དེ་འདྲས་བྱས་ནས་གཡུག་བཞག་ན་འོ་དེ་སྒྲུབ་ཡས་ཡོད་མ་རེད། བླ་མས་གང་གསུངས་ཚེ་གང་པོ་ཐམས་ཅད་དེ་འོ་ཁྱད་པར་སྤུ་ཙམ་མེད། ད་བླ་མས་གསུངས་པ་དེ་བདེན་པ་རེད། དེ་ད་ཡག་པོ་ཡོང་ཡ་རང་ཐག་ཆོད་པ་རེད་བསམ་པའི་གི་ཡིད་ཆེས་བརྟན་པོ་དེ་འདྲ་ཞིག་དགོས་ཀྱི་དེ། དེ་ཡོད་ན་དེ་བླ་མའི་གི་དོན་དག་བླ་མས་གསུངས་པ་ནང་བཞིན་སྒྲུབ་ཀྱི་ཡོད་ན་དོན་དག་སྒྲུབ་ཐག་ཆོད་སྒྲུབ་དགོས་ཏེ་ཁྱེད་རང་ལ་བར་ཆད་ཡོང་གི་མ་རེད། དམ་པ་དེས་བཀའ་ཇི་ལྟར་སྩལ་བ་ལྟར་ཉམས་སུ་བླང་། ཡིད་ཁྱེད་ཤེས་ཀྱི་དད་པའི་སྒོ་ནས། ཡིད་ཁྱེད་ཤེས་ཟེར་དུས་གང་ལ། ད་སེམས་ཀྱི་ནང་ལོགས་ལ་ག་རེ་ད་འོ་ད་ང་དཀའ་ངལ་ཆེ་ནས་འཕྲད་ན་འཕྲད། སྡུག་པོ་མྱངས་ན་མྱངས། ཡག་པོ་བྱུང་ན་བྱུང་། ཁྱེད་རང་རང་གིས་མཁྱེན་གྱི་རེད་ད། ང་གས་སྡུག་ཅག་བྱས་གས་མེད། བླ་མ་ཁྱེད་རང་གིས་གང་གསུང་བ་ད་ག་རང་ཡིན། སྡུག་པོ་བྱུང་ནའི་བླ་མ་ཁྱེད་རང་། ཡག་པོ་བྱུང་ནའི་བླ་མ་ཁྱེད་རང་རང་ཡིན་ད། འོ་དེ་འདྲའི་རྦད་ཁོ་རང་བློས་བཀལ་ནས་ལུས་ངག་ཡིད་གསུམ་བླ་མ་ལ་ཕུལ་བ་དེ་འདྲ་ཞིག་དགོས་ཀྱི་རེད། དེའི་སྒོ་ནས་བསྟེན་དགོས་ཟེར། ཐ་མར་དགོངས་སྤྱོད་བསླབ་པ་ཞེས་བྱ་བ། ཐ་མར་དགོངས་སྤྱོད་བསླབ་ཟེར་ཡ་དེ། བླ་མ་དམ་པའི་མཛད་སྤྱོད་ཐམས་ཅད་ལེགས་པར་བརྟགས་ནས་རང་ཉིད་ཀྱིས་ཀྱང་དེ་ཁོ་ན་བཞིན་དུ་ཉམས་སུ་བླངས་ཏེ། བླ་མ་དམ་པ་དེ་ཚོ་གི་མཛད་པ་དང་སྤྱོད་པ་དེ་ཚོ། བླ་མའི་གི་གནང་སྟངས་དེ་ཚོ། བླ་མའི་ཐུགས་བསམ་བཞེས་སྟངས་དེ་ཚོ། ག་རེ་ཡོད་པ་དེ་ནང་བཞིན་གྱི་སོ་སོས་བྱེད་ཐུབ་པ་དགོས་ཀྱི་རེད། འོ་དེ་འདྲས་ཡོང་དགོས་ཀྱི་རེད། མཛད་སྤྱོད་ཐམས་ཅད་ལེགས་པར་བརྟག་དཔྱད་བྱས་ནས་རང་ཉིད་ཀྱིས་ཀྱང་དེ་ཁོ་ན་བཞིན་དུ་ཉམས་སུ་བླངས། སོ་སོ་ཡང་བླ་མས་གང་གནང་གི་ཡོད་པ། བླ་མའི་དགོངས་པ་ག་རེ་ཡོད་པ་དེ་ནང་བཞིན་སོ་སོས་ཀྱིས་ཉམས་སུ་བླང་དགོས་ཀྱི་རེད། འཇིག་རྟེན་མི་སྐད་ལ་བསམ་བློ་བཏང་མཁན་འཇིག་རྟེན་ཁ་སྐད་ལའང་ཟེར་དོ་དེ། འཇིག་རྟེན་པའི་ཁ་སྐད་ལའང་བྱ་བ་ཐམས་ཅད་ལད་མོ་ཡིན། ལད་མོ་ནང་ནས་གང་མཁས་ཡིན་ཟེར་བ་ལྟར། ལས་ཀ་བྱེད་ཚེ་གང་པོ་ཐམས་ཅད་མི་ལ་དཔེ་ལྟ་གི་ལྟ་གི་བྱེད་དགོས་རེད། མི་ལ་དཔེ་ལྟ་གི་ལྟ་གི་བྱེད་དགོས་རེད། འོ་དེ་ཡིན་ཙང་བྱ་བ་ཐམས་ཅད་ལད་མོ་ཡིན་ཟེར། ལད་ཟློས་བྱེད་པ། ལད་མོ་ཟེར་དུས་གང་། ལས་ཀ་བྱེད་ཚེ་གང་པོ་མིས་ག་འདྲས་བྱེད་ཀྱི་འདུག་དེ་ནང་བཞིན་བྱེད་ད་འགྲིག་འགྲོ་གི་རེད། འོ། ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་མཁན་གྱི་བྱང་ཆུབ་སེམས་དཔའ་དང་དགྲ་བཅོམ་པ་ག་ཚོད་ཡོད་ནའི་ཁོང་རྣམ་པ་ཚོ་ག་འདྲས་ཡ་གི་ཕྱིན་འདུག་དེ་ནང་བཞིན་སོ་སོ་ཡང་སྒྲུབ་ཀྱི་ཡིན་ན་ཏག་ཏག་དེ་ནང་བཞིན་འགྲོ་ཐུབ་ཀྱི་རེད། བྱ་བ་ཐམས་ཅད་ལད་མོ་ཡིན། ལད་མོ་ཐམས་ཅད་སུ་མཁས་ཡིན། ལད་མོ་བྱེད་སྟངས་དེ་སུས་ཀོ་པི་བྱས་དེ་སུ་མཁས་པ་འདུག་དེ་ཡར་འགྲོ་གི་རེད་གསུངས་དང་། ཀོ་པི་བྱས་དེ་རེད་དེ། ཁོང་ཚོས་ག་རེ་གནང་གི་འདུག་དེ་ནང་བཞིན། ཁོང་ཚོས་རྐུ་མ་རྒྱག་གི་འདུག་སོ་སོ་རྐུ་མ་རྒྱབ་ཟེར་འདི་མ་རེད་ད། དེ་འདྲས་རྒྱབ་ཀྱི་ཡིན་ནའི་རྐུ་མ་རྒྱབ་ན་རྐུན་ཆེ་ཆགས་འགྲོ་གི་རེད། སོ་སོའི་གི་བླ་མ་དེ་རྫུན་བཤད་མཁན་བྱས་ན་དེ་ལ་དཔེ་ལྟ་གི་ན་རྫུན་བཤད་ན་སོ་སོ་ཡང་ཨང་རྒན་ཆགས་འགྲོ་གི་རེད། རྫུན་བཤད་མཁན་དེ་འདྲ་ཆགས་འགྲོ་གི་རེད། དོན་དག་ག་རེ་ཟེར་དུས་བླ་མས་དེ་འདྲས་གནང་གི་མ་རེད་བ། བླ་མའི་གི་མཛད་སྤྱོད་དེ་གི་དེ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ལ་བརྩོན་དགོས་རེད་བ། དེ་ནང་བཞིན་སོ་སོའི་གི་ལད་ཟློས་བྱེད་ཀྱི་ཡིན་ན་བླ་མ་ནང་བཞིན་ཆགས་ཀྱི་རེད་གསུངས། ལས་སྨོན་ནང་ནས་སུ་སྐད་ཡིན་ཟེར། གང་སྐད་ཡིན་ཟེར་བ་དང་། སྤྱིར་ཆོས་བྱེད་པ་ལ་ཡང་སྔོན་གྱི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་ལད་མོ་བྱས་པ་ཡིན་ཟེར་ཏེ། ཆོས་བྱེད་སྟངས་དེ་སྔོན་གྱི་རྒྱལ་བ་རྣམས་ཀྱིས་གང་གནང་བ་དེ་ནང་བཞིན་ལད་ཟློས་བྱེད་དགོས། སོ་སོས་ཀོ་པི་བྱེད་དགོས་ཏེ། བླ་མས་སྦྱིན་པ་བཏང་གི་འདུག་ན་སོ་སོས་སྦྱིན་པ་བཏང་། བླ་མས་ཚུལ་ཁྲིམས་སྲུང་གི་འདུག་ན་སོ་སོས་ཚུལ་ཁྲིམས་སྲུང་། བླ་མས་བཟོད་པ་སྒོམ་གི་འདུག་ན་སོ་སོས་བཟོད་པ་སྒོམ། བླ་མས་སྟོང་ཉིད་སྒོམ་གི་འདུག་ན་སོ་སོས་སྟོང་ཉིད་སྒོམ། དོན་དག་འདི་ཟེར་གི་རེད། འོ་དེ་ནང་བཞིན་ལད་ཟློས་བྱེད་ཀྱི་ན་སོ་སོ་ཡང་བླ་མ་འགྲོ་ས་དེ་ལ་སོ་སོ་འགྲོ་ཐུབ་ཀྱི་རེད་གསུངས། སློབ་མས་བླ་མ་བསྟེན་པ་ཡང་། སློབ་མ་དེ་ཚོ་གིས་བླ་མ་བསྟེན་སྟངས་དེ་ག་འདྲས་བསྟེན་དགོས་རེད། བླ་མ་དེའི་རྗེས་སུ་སློབ་པ་ཡིན་པས་བླ་མའི་དགོངས་སྤྱོད་ཇི་ལྟར་ཡིན་པ་དེ་རང་རྒྱུད་ལ་ལོན་པར་བྱེད་དགོས། བླ་མ་དེའི་རྗེས་སུ་བསྟེན། ཁོང་གིས་གང་གནང་བ་ནང་བཞིན་སོ་སོས་སྒྲུབ། བླ་མས་གནང་ཚད་གང་པོ་དེ་ཐམས་ཅད་སོ་སོས་ཀོ་པི་བྱེད་ཀྱི་གཅིག་བྱས། ལད་མོ་བྱེད་ཀྱི་གཅིག་འོ་དེ་འདྲས་བྱས་ནས་དེ་ནི་རང་རྒྱུད་ལ་བླ་མའི་ཡོན་ཏན་དེ་གའི་ཐམས་ཅད་དེ་སོ་སོའི་སེམས་ལ་འཇགས་པ་དགོས་ཀྱི་རེད། འདི་བྱས་ད་བླ་མ་དང་དགོངས་སྤྱོད་མཉམ་པ་ཆགས་འགྲོ་གི་རེད། དཔེར་ན་སློབ་མས་བླ་མ་བསྟེན་པ་དེ་སཱཙྪ་བརྐོས་ཕོར་ཆུང་བ་ལྟ་བུ་ཞིག་དགོས་པ་ཡིན་ཏེ་ཟེར་ཏེ། སློབ་མས་ཀྱིས་བླ་མ་བསྟེན་སྟངས་དེ། སཱཙྪ་འདུག་བ། སཱཙྪ་ཟེར་ང་ཚོ་སཱཙྪ་དེ་དང་ཚ་ཚ་བཏབ་ཀྱི་འདུག་བ། སཱཙྪ་ཟེར་ན་ཚ་ཚ་བཏབ་ཡས་དེ་རེད་དེ། ཚ་ཚ་བཏབ་ཡས་ཀྱི་ཅིག་ལྕགས་ཀྱི་ཅིག་བཟོས་བཞག་ཡོད་ཀྱི་འདུག་བ། ཁོའི་ནང་ལ་པགས་དེ་ནས་ནི་རེད། ཡང་ན་ས་དེ་དེའི་ནང་ལ་འདུག་སེ་བླུགས། འདུག་སེ་མར་ཁ་ཕྱེ་ད་དེའི་ནང་ལ་གང་རི་མོ་ཡོད་པ་དེ་དེ་ཁྲ་ལེམ་ཤར་ཡོང་གི་རེད། འོ་དེ་ན་སཱཙྪ་བརྐོས་ཕོར་ནང་ལ་ས་བླུགས་ནས་འདུག་སེ་མར་བཏོན་ཡོང་དུས་སྒང་ལ་དེའི་ནང་ལོགས་ཀྱི་རི་མོ་གང་ཡོད་པ་དེ་དེ་ཏག་ཏག་ཤར་ཡོང་གི་འདུག་བ། དེ་ནང་བཞིན་བླ་མའི་ཡོན་ཏན་ག་རེ་ཡོད་པ་དེ་སོ་སོའི་དེ་ལ་གོས་པ་ཞིག་དགོས་ཀྱི་རེད། སཱཙྪ་བརྐོས་ཕོར་དུ་ཆུང་བ་ནང་བཞིན་དགོས་ཀྱི་རེད། ཆུང་བ་ལྟ་བུ་ཞིག་དགོས་པ་ཡིན་ཏེ། བརྐོས་ཕོར་ལ་རི་མོ་ཇི་ལྟ་བུ་ཞིག་ཡོད་པ་དེ་ཐམས་ཅད་སཱཙྪ་ལ་དེ་དོད་ནས་ཡོད་པ་དང་། བརྐོས་ཕོར་དེ་ནང་ལ་གང་ཡོད་པ་དེ་སཱཙྪ་དེའི་སྟེང་དུ་ཆ་ཚང་ཅིག་དེའི་སྟེང་དུ་བབས་ཡོང་གི་རེད་བ། འོ་དེ་ནང་བཞིན་སོ་སོས་སྒྲུབ་ཐུབ་པ་དགོས་ཀྱི་རེད། བླ་མའི་ཐུགས་རྒྱུད་ཀྱི་ཡོན་ཏན་ཇི་ཙམ་ཡོད་པ་དེ་དང་འདྲ་བར། འདྲ་བའམ། མིན་ཀྱང་ཟེར། ད་བླ་མའི་གི་མཛད་སྤྱོད་ཀུན་སྤྱོད། བླ་མའི་ཐུགས་ཀྱི་ཡོན་ཏན་ག་རེ་ཡོད་པ་དེ་ཐམས་ཅད་དེ་སོ་སོ་ལ་བརྐོས་ཕོར་གྱི་ནང་ལ་ག་རེ་ཡོད་པ་དེ་མ་གི་སཱཙྪའི་སྟེང་དུ་བབས་པ་ནང་བཞིན་བླ་མའི་ཐུགས་ཀྱི་ཡོན་ཏན་ག་རེ་ཡོད་པ་དེ་སོ་སོའི་སེམས་ལ་འཇགས་པ་ཞིག་དགོས་ཀྱི་རེད། གལ་ཏེ་དེ་ལྟར་མ་བྱུང་ན་ཡང་། དེ་མིན་ཀྱང་དེའི་ཕྱོགས་དང་མཐུན་པ་ཙམ་ངེས་པར་དུ་ཡོང་དགོས་ཏེ། བླ་མ་ནང་བཞིན་མ་བྱུང་ན་ཡང་དེ་དང་ཕྱོགས་ཉེ་བ་འདྲ་པོ་རེ་ཞིག་བཟོ་དགོས་རེད་བ། དེ་སློབ་མ་དེ་སུའི་སློབ་མ་རེད་ཟེར་དུས། འོ་བླ་མ་དེའི་སློབ་མ་རེད་ཟེར་དུས་སྒང་ལ། འོ་བླ་མ་དེའི་སློབ་མ་ཡིན་ན་ད་ཡག་པོ་རེད་ཟེར་ལམ་སང་ང་ཚོས་ཟེར་གྱི་འདུག་བ། བླ་མ་རྫིག་པོ་དེ་འདྲས་ཀྱིས་དེ་ནི་སློབ་མ་དེ་ཚོ་ལས་དེ་ནི་མཐོང་ཆེན་པོ་ཡོང་གི་འདུག་བ། སུའི་སློབ་མ་རེད་ཟེར། བླ་མ་དེའི་སློབ་མ་རེད་ཟེར་དུས་སྒང་ལ་རང་བཞིན་གྱིས་རྫིག་པོ་ཆགས་འགྲོ་གི་འདུག་འོ་དེ་ནང་བཞིན་དགོས་ཀྱི་རེད། མི་ལ་རས་པ་སུའི་སློབ་མ་རེད་ཟེར་དུས། འོ་མར་པ་ཆོས་ཀྱི་བློ་གྲོས་ཀྱི་སློབ་མ་རེད་ཟེར། འོ་དེ་འདྲ་བོ། དེང་སང་དེ་འདྲས་བྱེད་ཐུབ་པ་དགོས་རེད་ཟེར། ད་དེ་མིན་པ་བྱས་ལམ་སང་གར་ནག་ཉེས་གང་བྱུང་མ་བྱུང་། བླ་མ་འདི་གི་སློབ་མ་སུ་རེད། འདི་ཁྱེད་རང་གི་བླ་མ་སུ་རེད་ཟེར། ངའི་བླ་མ་འདི་རེད་ཟེར། འོ་ད་བླ་མ་འདི་སྡུག་ཅག་ཞེ་པོ་ཡོད་ས་རེད། མི་དེ་ནི་སྤྱོད་པ་ངན་པ་ཞེ་པོ་འདུག་ཟེར་ཡ་དེ་ནི་ཆགས་སོང་ན་དཔེ་བསགས་ཀྱི་རེད་བ། ནག་ཉེས་ཆགས་ཀྱི་འདུག་བ། འོ་དེ་འདྲའི་ཞབས་འདྲེན་བྱ་རྒྱུ། བླ་མའི་ཞབས་འདྲེན་ཟེར་འདི་རེད་དེ། བླ་མའི་སྐབས་ཞབས་ཟེར་དུས་རྐང་པ་རེད་བ། བླ་མའི་ཞབས་དེ་མར་འཐེན་གྱི་ཡོད་རེད་ཟེར། ཞབས་འདྲེན་ཟེར་ནི། འོ་དེང་སང་དེ་འདྲ་བྱེད་རྒྱུ་ཡོད་མ་རེད། སྤྱོད་པ་དེ་བླ་མ་དང་དགོངས་སྤྱོད་མཐུན་པ་ཅིག་དགོས་ཀྱི་རེད། བླ་མས་ཅི་གསུང་བཀའ་སྒྲུབ་ཞུ་གི་རེད། བླ་མའི་གི་ཡོན་ཏན་ག་རེ་ཡོད་པ་དེ་སོ་སོ་སེམས་ལ་འཇགས་པ་དགོས་ཀྱི་རེད། དེ་ལྟར་ཡོད་ན་དེ་སློབ་མ་དེ་ཡང་བླ་མ་དེ་འདྲ་བ་ཡོང་གི་རེད་དེ། དེ་སློབ་མ་དེའི་རྐྱེན་བྱས་ནས་བླ་མ་དེ་མཚན་ཡག་པར་ཡོང་གི་རེད། སློབ་མ་ག་འདྲས་འདུག་འོ་སློབ་མ་དེ་ཡག་པོ་ཞེ་པོ་འདུག་དེ་བླ་མ་དེ་ཡང་ཞེ་པོ་ཡོད་ཀྱི་རེད་ཟེར་གི་རེད་བ། དེ་བླ་མའི་གི་ཞབས་ཕྱི་རེད་དེ། ཞབས་འདེགས་རེད་དེ། ཞབས་འདྲེན་མ་རེད། ཞབས་འདེགས་རེད། ཞབས་ཡར་བཀྱག་རེད། འོ་དེ་ཕན་ཐོགས་ཡོང་གི་འདུག་བ་དེ། འོ་བསླབ་པ་ལ་མཁས་པའི་སྐྱེས་བུ་དེ་ནི་ཅི་ནས་ཀྱང་ཡང་དག་པའི་ལམ་དུ་འགྲོ་བ་ཡིན་ཟེར། འོ་ད་བླ་མའི་དགོངས་སྤྱོད། མིན་ཀྱང་དེའི་ཕྱོགས་དང་མཐུན་པ་ཙམ་རེ་ངེས་པར་དུ་ཡོང་དགོས། དེས་ན་དང་པོ་བླ་མ་བརྟག་ལ་མཁས་པ། བར་དུ་བླ་མ་བསྟེན་པ་ལ་མཁས་པ། ཐ་མ་བླ་མའི་དགོངས་སྤྱོད་བསླབ་པ་ལ་མཁས་པ། འོ་དེ་འདྲའི་ཡི་མཁས་པ་གསུམ་འདི་གསུམ་པོ་དེ་ལ་མཁས་པ་ཡོད་ན། སྐྱེས་བུ་དེ་ནི་ཅི་ནས་ཀྱང་ཡང་དག་པའི་ལམ་དུ་འགྲོ་བ་ཡིན་ཏེ། འོ་དེ་འདྲ་བའི་སྐྱེས་བུ་གང་ཟག་དེ་སློབ་མ་དེ་ཡང་དག་པའི་ས་ལ་ཡར་འགྲོ་གི་རེད་གསུངས་རེད། ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་ཐུབ་ཀྱི་རེད་གསུངས་རེད། དང་པོ་བླ་མ་བརྟག་ལ་མཁས་པ་དང་། བར་དུ་བླ་མ་བསྟེན་ལ་མཁས་པ་དང་། ཐ་མ་དགོངས་སྤྱོད་བསླབ་པ་མཁས་པ་ཡི། སྐྱེས་བུ་དེ་ནི་ཡང་དག་ལམ་ལ་འགྲོ། ཞེས་སོ། གསུང་གི་འདི་སུས་གསུངས་པ་རེད། ཀུན་མཁྱེན་འཇིགས་མེད་གླིང་པའི་གི་ཡོན་ཏན་མཛོད་ཀྱི་ནང་ལ་གསུངས་པ་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།